སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་དང་པོའི་ཚེས་པ་14། ཕྱི་ལོ་2018 ཟླ་བ་3པའི་ཚེས་1 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཕྱི་ཟླ་3པའི་ཚེས་1ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་བོད་བརྒྱུད་ནང་བསྟན་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་རྣམས་ཀྱིས་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་ཕུལ་འདུག། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་རྡོ་རྗེ་སློབ་དཔོན་གནང་སྟེ། རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་དང་། གཡུང་དྲུང་བོན་བཅས་ཀྱི་བཙུན་དགོན་40ཙམ་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་ཕུལ་ཡོད། འདི་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་དང་བོན་བཅས་ཀྱི་བཙུན་མ་ཚོས་བརྟན་བཞུགས་ཕུལ་བ་ཐེངས་དང་པོ་དེ་ཆགས་ཡོད་པ་དང་། བརྟན་བཞུགས་ཕུལ་ཟིན་པའི་རྗེས་སུ་༧གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་སྩལ་དོན། ལོ་10 20རུ་གཅིག་ཤུགས་རྒྱབ་བསམ་དྲན་གྱི། ཀྱེ་ཞེ་དྲག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི། ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་བ་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ལྕགས་སྐྱེམས་འདུག་ཤེས་སོང་ང་། ཚང་མ་ལོག་གི། སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ། ཡ་ད་གཏང་རག་མཎྜལ་ཕུལ་ཤག། བརྟན་བཞུགས་ཕུལ་སྐབས་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སེར་སྐྱ་མི་མང་སྟོང་ཕྲག་ཁ་ཤས་འཛོམས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་ཉེ་རུ་གཏོང་རྒྱུའི་ཁྲིམས་འཆར་ལ་རྒྱབ་སྐྱོར་ཐོབ་ཡོད་པ་རེད། གྲོས་ཚོགས་འོག་མའི་ནང་དེ་འདྲ་བའི་གྲོས་འཆར་དེ་ཟླ་བ་དང་པོའི་ནང་དགག་པ་མེད་པར་མོས་མཐུན་ཐོབ་ཡོད་པར་བརྟེན། སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བསྐྱོན་པའི་རྗེས་སུ་ཁྲིམས་ཆགས་རྒྱུ་རེད། གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གཉིས་ཀའི་ནང་ཐའེ་ཝན་དང་འབྲེལ་བའི་འགྲུལ་བཞུད་ཁྲིམས་ཡིག་ལ་སྤྱི་མོས་རྒྱབ་སྐྱོར་ཐོབ་ཡོད་པ་དང་། ཁྲིམས་འཆར་ནང་ཨ་མི་རི་ཀའི་གཞུང་གི་རིམ་པ་མཐོ་དམན་བར་གསུམ་གྱི་ལས་བྱེད་པ་ཐའེ་ཝན་དུ་འགྲུལ་བཞུད་བྱས་ཏེ་ཐའེ་ཝན་གྱི་ལས་བྱེད་པ་དང་ཐུག་འཕྲད་བྱེད་བཅུག་རྒྱུ་དང་། ཨ་རིར་རྟེན་གཞི་བྱས་པའི་ཐའེ་པེ་དཔལ་འབྱོར་དང་རིག་གཞུང་སྐུ་ཚབ་ལས་ཁུངས། དོན་དམ་ལ་ཐའེ་ཝན་གཞུང་ཚབ་ཁང་ཨ་མི་རི་ཀར་ལས་དོན་སྤེལ་བཅུག་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཆུན་ཡི་གིས་གཟའ་ཕུར་བུའི་ཉིན་ཁྲིམས་འཆར་དེས་རྒྱ་ནག་གཅིག་གི་རྩ་འཛིན་ལ་རྡོག་རོལ་ཚབས་ཆེན་གཏོང་བ་དང་། ཁྲིམས་འཆར་ལ་ཁྲིམས་ཀྱི་ནུས་པ་མེད་ཅེས་དང་། རྒྱ་ནག་གཞུང་གི་འདོད་བློ་ཁེངས་པ་རྩ་བ་ནས་མ་བྱུང་བར་བརྟེན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་འདུག། དེ་ནས་དབྱིན་ཡུལ་དུ་རྟེན་གཞི་བྱས་པ་བོད་དོན་རྒྱབ་སྐྱོར་ཚོགས་པ་International Tibet Networkའམ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུ་ནེ་སི་ཀོའི་འཛམ་གླིང་ཤུལ་བཞག་རིག་གནས་ལས་ཁུངས་ལ་ཡིག་འབྲེལ་གནང་སྟེ། ལས་ཁུངས་ཀྱིས་རྒྱ་ནག་གཞུང་ལ་ཉེ་ཆར་ཇོ་ཁང་དུ་མེ་ཇི་ལྟར་ཤོར་བ་དང་གནོད་སྐྱོན་ག་འདྲ་ཐེབས་མིན་གནས་ཚུལ་ཞིབ་ཕྲ་ངེས་གཏན་བཟོ་དགོས་པའི་ཛ་དྲག་འབོད་སྐུལ་གཏོང་དགོས་པའི་རེ་སྐུལ་ཞུས་འདུག། འདི་ག་རླུང་འཕྲིན་ཁང་གིས་གཟའ་ཕུར་བུའི་ཉིན་ཤེས་རྟོགས་བྱུང་བ་ནི། རྒྱལ་ཚོགས་ཀྱི་ཤུལ་བཞག་རིག་གནས་ལས་ཁུངས་ཀྱིས་ལན་འདེབས་བྱས་དོན་ལ། ཁོང་ཚོས་མེ་སྐྱོན་གྱི་གནས་ཚུལ་ཐད་རྒྱ་ནག་གཞུང་ལ་འབྲེལ་བ་བྱས་པ་དང་། ཞིབ་འཇུག་ཚོགས་པ་ཆེད་དུ་བཙུགས་ཏེ་ས་གནས་སུ་བསྐྱོད་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་བརྗོད་འདུག། བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་ཤུལ་བཞག་རིག་གནས་ཁོངས་སུ་ཡོད་པ་དང་། ཉེ་ཆར་ཇོ་ཁང་དུ་མེ་སྐྱོན་བྱུང་བའི་རྗེས་སུ། གནོད་སྐྱོན་ཇི་ཙམ་སོང་ཡོད་མིན་ཞིབ་ཕྲའི་གནས་ཚུལ་ར་སྤྲོད་བྱེད་རྒྱུར་ཁག་པོ་ཆགས་ཡོད་པར་བརྟེན། རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཀྱིས་ལྷ་སར་ཛ་དྲག་ངང་ཞིབ་འཇུག་ཚོགས་པ་གཏོང་སྟེ། ས་གནས་ས་ཐོག་ཏུ་སྔོན་འགྲོའི་ཞིབ་འཇུག་བྱེད་ཐུབ་དགོས་ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་དེས་གསུངས་འདུག། ཉེ་ཆར་རྒྱ་གར་གྱི་གྲོང་ཁྱེར་ལག་ནའུ་རུ་བོད་ཀྱི་གནད་དོན་སྐོར་ཉམས་ཞིབ་པ་ཁག་ཅིག་གིས་གྲོས་བསྡུར་གནང་འདུག། གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་མངའ་སྡེ་ཨུ་ཏར་པྲ་དེ་ཤི་རྒྱལ་ས་ལག་ནའུ་ཡི་གྷན་དྷི་བྷ་ཝན་ཞེས་པའི་ཚོགས་ཁང་དུ། རྒྱ་གར་ལ་བོད་ཀྱི་གནད་དོན་གལ་ཆེན་ཇི་ལྟར་ཆགས་ཡོད་དམ་ཞེས་པའི་བརྗོད་གཞིའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཙོས་པའི་རྒྱ་གར་དང་བོད་པའི་ཉམས་ཞིབ་པས་བརྗོད་གཞི་དེའི་སྐོར་གྲོས་བསྡུར་གནང་ཡོད་པ་རེད། གྲོང་ཁྱེར་ལག་ནའུ་རུ་བོད་ཀྱི་གནད་དོན་སྐོར་ཉམས་ཞིབ་པས་གྲོས་བསྡུར་བྱས་ཏེ། རྒྱ་གར་སྤྱི་ཚོགས་ནང་བོད་དོན་དྲིལ་བསྒྲགས་གནང་རྒྱུར་ཕན་ཐོགས་བྱུང་ཡོད་ཅེས་སྤྱི་འཐུས་ཚོགས་གཙོ་གཞོན་པས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བཞིན་བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་རྒྱ་རིགས་ཐར་ལགས་ལག་ནའུ་དུ་ཕེབས་འདུག། ལས་རིམ་དེ་སྤྱི་འཐུས་ལྷན་ཚོགས་དང་གྷན་དྷི་བྷ་ཝན་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་རེད་འདུག། མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།